སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ནང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་སྐུ་ཁམས་དྭངས་གསལ་ཐོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་པ། ཁམས་ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་དུ་འཇང་དགུན་ཆོས་ཆེན་མོ་འཚོགས་བཞིན་ཡོད་འདུག། བལ་ཡུལ་གཞུང་གི་གནོན་ཤུགས་འོག་སྐོར་ར་ཞེས་པའི་གཏམ་བརྗོད་འཁྲབ་མཚམས་བཞག་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་5་པའི་ཚེས་8་དང་ཕྱི་ལོ་2018་ཟླ་བ་6་པའི་ཚེས་21་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་སྦལ་ཏིག་ཡུལ་གྲུ་གཉིས་ནང་གི་ཆིབས་བསྒྱུར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་6་པའི་ཚེས་20་ཐམ་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་འདུག། རྡ་རམ་ས་ལའི་གནམ་ཐང་དུ་ཞབས་སོར་འཁོད་སྐབས་གསར་འགོད་པས་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་དང་འབྲེལ་བའི་སྐོར་གནས་ཚུལ་ཐོན་ཡོད་པས་སྐུ་ཁམས་སྐོར་བཅར་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Normal? Normal, of course. Little bit tired. སྐུ་ཐང་ཕྲན་བུ་བསྙེལ་བ་ལས་སྐུ་ཁམས་ནམ་རྒྱུན་ལྟར་གསལ་ཐང་ཡིན་པ་བཀའ་ལན་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་12་ཉིན་ཡུ་རོབ་ཀྱི་སྦལ་ཏིག་རྒྱལ་ཁབ་ལི་ཐུ་ཨེ་ནི་ཡ་ནང་ཆིབས་བསྒྱུར་གྱིས་ཉིན་གྲངས་གཉིས་རིང་མཐོ་རིམ་སློབ་གྲྭ་དང་མང་ཚོགས་ལ་བཀའ་སློབ་གསུང་བཤད། གསར་འགོད་པ་དང་གལ་ཆེའི་མི་སྣ་སོགས་མཇལ་འཕྲད་ཀྱིས་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་རེད། ཚེས་16་ནས་18་བར་ཉིན་གྲངས་གསུམ་རིང་ལ་ཏི་ཝི་ཡའི་རྒྱལ་ས་རི་གའི་ནང་རབ་མཚོ་རྣམ་གསུམ་དང་རྡོ་རྗེ་གཅོད་པ། མཇུག་ཏུ་སྤྱན་རས་གཟིགས་ཀྱི་དབང་ཆེན་དང་འཇམ་དབྱངས་དཀར་པོའི་རྗེས་གནང་སོགས་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། ལ་ཏི་ཝི་ཡའི་ནང་གི་ཆོས་ཞུ་བ་མང་ཆེ་བ་ར་ཤི་ཡའི་མངའ་ཁོངས་སོག་རིགས་ཡུལ་གྲུ་ཁལ་མི་ཀི་ཡ་དང་ཏུ་ཝ། བུ་རི་ཡ་བཅས་ནས་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་དང་འཇམ་དབྱངས་དཀར་པོའི་རྗེས་གནང་སྩལ་གནང་མཛད་པའི་སྐབས། སོག་རིགས་དང་བོད་དབར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། སོག་རིགས་སྤྱི་མཐུན་ཡུལ་གྲུ་དེ་དག་ནས་བོད་དུ་སློབ་གཉེར་དུ་ཡོང་མཁན་མང་པོ་བྱུང་ཡོད་པར་མ་ཟད། ཕུལ་བྱུང་གི་མཁས་པ་མང་དག་ཞིག་བྱུང་ཡོད་པ་བཀའ་གནང་ཡོད་པ་རེད། ཡུལ་གྲུ་དེ་ཉིད་ཀྱི་ཆིབས་བསྒྱུར་སྐབས་གནས་ཡུལ་མི་ཚོས་དགའ་ཚོར་ཧ་ལས་པའི་ཆེན་པོ་ཞུས་འདུག་ཅིང་། རྒྱལ་ཁབ་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་བཀོད་སྤེལ་ཤུགས་ཆེ་བྱུང་ཡོད་པ་རེད། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཕྱི་ཟླ་6་པའི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་འཚོགས་རྒྱུའི་རྒྱལ་སྤྱིའི་བདེ་སྐྱིད་ཀྱི་ཚོགས་འདུའི་ཐོག་ཐད་གཏོང་དྲ་ལམ་བརྒྱུད་བཀའ་སློབ་གསུང་བཤད་སྩོལ་རྒྱུའི་མཛད་འཆར་ཡོད་པ་རེད། འདི་ལོའི་མདོ་ཁམས་འཇང་དགུན་ཆོས་ཆེན་མོ་ཏྲེ་ཧོར་བཀྲ་ཤིས་དར་རྒྱས་གླིང་དགོན་དུ་སྐོང་ཚོགས་གནང་བཞིན་ཡོད་འདུག། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་མདོ་ཁམས་འཇང་དགུན་ཆོས་འདི་བཞིན་ཕྱི་ཟླ་6་པའི་ཚེས་18་ནས་སྐོང་ཚོགས་དབུ་འཛུགས་གནང་འདུག་ཅིང་། འདི་ནི་མདོ་ཁམས་འཇང་དགུན་ཆོས་ཐེངས་17་པ་དེ་ཡིན་པ་རེད། མདོ་ཁམས་འཇང་དགུན་ཆོས་ཐོག་མ་ཕྱི་ལོ་1999་ལོར་རྫ་དབོན་པོ་དགོན་གྱི་མཆོག་སྤྲུལ་བསྟན་འཛིན་གྲགས་པ་རིན་པོ་ཆེ་དང་རྒན་དགྲ་ལྷ། སེར་ཤུལ་དགོན་གྱི་དགེ་བཤེས་པད་མ་རྡོ་རྗེ་ལགས་བཅས་ནས་ཐུགས་ཁུར་ཆེ་བཞེས་ཀྱིས་འགོ་འཛུགས་གནང་བ་ཞིག་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་6་པའི་ཚེས་18་ནས་23་བར་མཐོ་སློབ་ཁག་ཏུ་བསྐྱོད་བཞིན་པའི་བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཟབ་སྦྱོང་ཐེངས་མ་གསུམ་པ་དེ་གནང་འདུག་ཅིང་། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་སློབ་གྲྭ་འགྲིམ་པའི་སྐབས་དཀའ་ངལ་དུ་མ་ཞིག་འཕྲད་སྲིད་ཀྱང་། དམིགས་ཡུལ་བརྟན་པོ་ཞིག་གི་ཐོག་ནས་དཀའ་ངལ་དེ་དག་ལ་གདོང་ལེན་བྱེད་དགོས་པ་གསུངས་འདུག། རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྣམ་པ་ཚོ་ཡིན་པ་ཡིན་ནའི་ད་སློབ་སྦྱོང་གནང་བའི་སྐབས་སུ་ལ་ར་ཅིག་དཀའ་ངལ་དེ་འདྲའི་མང་པོ་ཡོང་གི་རེད་ར། ཡིན་ནའི་དཀའ་ངལ་དེ་གའི་ཚང་མ་གདོང་ལེན་གནང་དགོས་ཀྱི་རེད་ར། ཨ་ནི་ག་དུས་ཡིན་ནའི་སོ་སོའི་དམིགས་ཡུལ་དེ་བརྟན་པོ་ཅིག་ཟིན་ར། སེམས་པའི་གཏིང་ལ་ངེད་ཀྱི་བོད་པ་ཅིག་ཡིན་པའི་ཆ་ནས་ངས་ང་རང་ཚོ་བོད་པའི་གི་སྤྱི་ཚོགས་འདི་ལ་ངས་ཕན་ཐོགས་ཅིག་ག་འདྲས་སྒྲུབ་ཐུབ་ས་རེད། དེ་བསམ་པའི་གཏིང་ལ་བཞག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲའི་གི་བསམ་བློ་ཅིག་འཁྱེར་བྱས་འདུག་ཕྱིན་པ་ཡིན་ན་ནི་ག་དུས་ཡིན་ནའི་ཅིག་ལམ་ཁ་ཅིག་ཐོན་ཡ་དང་ཨ་ནི་ཅིག་སོ་སོ་ལམ་ལྷོང་ཡོང་ཡ་མེད་དེ་འདྲའི་གི་དེ་འདྲའི་འདུག་ལབ་ནས་ཞུ་ཡ་ཅིག་ད་ང་རང་གི་ཉམས་མྱོང་དང་ང་རང་གི་དཔེ་ལ་སྦྱར་བྱས་འདི་གཅིག་ཞུ་འདོད་བྱུང་སོང་། ཡང་བཀའ་བློན་པད་མ་དབྱངས་ཅན་མཆོག་གིས། འགོ་ཁྲིད་ལ་ཁྱད་ཆོས་ག་འདྲ་ཞིག་ཚང་དགོས་མིན་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། འགོ་ཁྲིད་མི་དེ་བཟང་པོ་ཅིག་ཡོད་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཡོད་ལབ་ན་སོ་སོའི་གི་འོག་ལ་ཡོད་མཁན་མི་དེ་ཚོ་ལ་ཨ་ནི་བསམ་བློ་བཏང་ཐུབ་ཀྱི་རེད་བ། ར་བསམ་ཤེས་གནང་ཐུབ་མཁན་ར་བསམ་བློ་བཏང་ཐུབ་མཁན་ཉན་ཐུབ་མཁན་ར་འདི་ཅིག་གལ་ཆེན་པོ་མཐོང་གི་འདུག། ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས། བོད་རིགས་གཞོན་སྐྱེས་རྣམས་ལ་གསོ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། མ་འོངས་ཀྱི་ད་རྒྱལ་ཁབ་འདི་སྔ་ཕྱི་མ་ཤེས་ཁོ་རང་ཚོ་གི་ཨ་ནི་འགོ་ཁྲིད་གནང་དགོས་ཀྱི་ཡོད་རེད། གནང་དགོས་དུས་ཨ་ནི་དེ་ཚོ་ད་ལྟ་ནས་གསོ་སྐྱོང་གནང་ཡ་དེ་ད་བཀའ་ཤག་གི་ལས་འགན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེའི་གི་ཆ་ནས་ང་ཚོའི་གི་ད་ལྟ་ལས་འཆར་དེ་ཚོ་སྒྲིག་ཡ་གི་རྒྱུ་མཚན་གཙོ་བོ་དེ་ང་དེ་རེད་བསམ་གྱི་འདུག། ཐེངས་འདི་ནི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་མིའི་ན་གཞོན་འགོ་ཁྲིད་གསོ་སྦྱོང་ཐེངས་གསུམ་པ་ཡི་སྡེ་ཚན་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཐེངས་འདིར་རྒྱ་གར་ནང་མཐོ་སློབ་ཁག་10་ཙམ་ནང་སློབ་སྦྱོང་གནང་བཞིན་པའི་བོད་རིགས་ན་གཞོན་སློབ་ཕྲུག་གྲངས་52་འཛུལ་ཞུགས་གནང་འདུག། སློབ་ཕྲུག་ཁག་ཅིག་ལ་ཟབ་སྦྱོང་དེ་ཞུགས་དགོས་པའི་དམིགས་ཡུལ་བཅར་འདྲི་ཞུས་པར། ཟབ་སྦྱོང་ད་མང་པོ་ཚོགས་རེད་བ། ཡིན་ནའི་འདི་ཐེངས་མ་དང་པོ་རུ་ཆགས་འདུག་ཨ་ནི་བྱས་ཙང་ང་རང་དཔེ་དགའ་བོ་བྱུང་སོང་ར། གོ་སྐབས་དེ་ལེན་པ་འདི་ལ། ཨ་ནི་ཟབ་སྦྱོང་འདི་ལ་ང་གཙོ་བོ་ག་རེ་བཤད་འདོད་པ་བྱུང་ཡོད། སྤྱིར་བཏང་ང་རང་མཚོན་ན་ང་དམིགས་བསལ་གྱི་གདེང་ཚོད་ཞེ་དྲག་མེད་ར། ཨ་ནི་འོ་དེ་ད་ང་རང་འདི་ཟབ་སྦྱོང་འདི་ལ་སླེབས་བྱས་ཨ་ནི་སློབ་ཕྲུག་མང་པོ་ཞིག་མཉམ་ཐུག་བྱས། ཁོ་ཚོ་མཉམ་སྐད་ཆ་བཤད། ཨ་ནི་དེ་ག་ནང་བཞིན་མི་མཁས་དབང་དེ་འདྲ་ཕེབས་ར། ཁོ་ཚོ་རང་སློབ་སྦྱོང་གང་མང་མང་ལེན་ད། ང་རང་དེ་ག་ནང་བཞིན་གདེང་ཚོད་ཡོད་ར། ད་འོ་དེ་ཡར་རྒྱས་འགྲོ་ཡ་ག་ཅིག་ང་དེ་ནས་ཟབ་སྦྱོང་དེ་ནས་འོ་དེ་ག་ཨེ་འགྲོ་བྱུང་ན་བསམ་གྱི་འདུག་གཙོ་བོ་འོ་འདྲ་རེད་ཡིན་ང་མི། རིང་གི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་ཐོག་ལ་ཡ་ཨ་ནི་ད་ཡོང་ཡ་ར་འདི་དངོས་གནས་སྐལ་བ་བཟང་པོ་བསམ་གྱི་འདུག་ག་རེ་བྱས་ཞུས་ན་ད་ང་ཚོ་ད་ལྟ་དངོས་གནས་གཞུང་དང་ཨ་ནི་མི་མང་བར་ལ་ད་ལྟ་ཡིན་ནའི་ཨ་ནི་གོ་བརྡ་མ་འཕྲོད་དང་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་ད་ལྟ་ཡིན་ནའི་ཨ་ནི་མ་འོངས་པའི་འགན་འཁྲི་གི་ཨ་ནི་ཚོར་སྣང་འདི་ཤུགས་ཆེན་པོ་ཞིག་ད་ལྟ་སླེབས་མི་འདུག་ར། དེ་དུས་ཙམ་པ་ད་དེ་རིང་གི་ཟབ་སྦྱོང་འདི་བརྒྱུད་ནས་ཨ་ནི་ལྷག་པར་དུ་དེ་བོད་གཞུང་རང་གིས་ཨ་ནི་གྲ་སྒྲིག་བྱས་བཞག་དུས་ཙམ་པ་ང་ཚོ་མི་མང་དང་ཨ་ནི་མ་འོངས་པའི་འགོ་ཁྲིད་ལ་ཕན་ཐོགས་ཡ་གི་ཨ་ནི་འཆར་གཞི་ཡག་པོ་ཞིག་བསྒྲིགས་ནས་གྲ་སྒྲིག་བྱས་ཡོད་བསམ་གྱི་འདུག་ར། དེ་དུས་ཙམ་པ་འདི་བརྒྱུད་ནས་ཨ་ནི་མ་འོངས་པ་སོ་སོའི་དམིགས་ཡུལ་ཡིན་ནའི་རེད། སོ་སོའི་བསམ་བློ་འཁྱེར་ཕྱོགས་ཡིན་ནའི་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་སྟངས་དེ་ལ་ཏན་ཏན་འགྱུར་བ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ཤེས་རིག་མདུན་ལམ་སློབ་སྟོན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་ཆེས་ཐོག་མ་ཡི་ཆ་བཞག་ནའང་ད་ཐེངས་ཀྱི་ཟབ་སྦྱོང་འདིའི་ཐོག་ཁྱོན་སློབ་ཕྲུག་གྲངས་75ཡི་ཚབ་མུ་བཟོས་ཡོད་པ་དང་། ཐོག་མར་ཐོ་འགོད་བྱེད་མཁན་སློབ་ཕྲུག་གྲངས་68ཙམ་བྱུང་དུས་ད་ཐེངས་ཀྱི་དམིགས་ཡུལ་དེ་འགྲུབ་ས་རེད་བསམ་པ་བྱུང་ཡང་། རྒྱུ་མཚན་དང་དཀའ་ངལ་སྣ་ཚོགས་འོག་ཐེངས་འདིའི་ཟབ་སྦྱོང་ལ་དངོས་སུ་བཅར་མཁན་སློབ་མ་གྲངས་52ལས་བྱུང་མེད་པ་དང་། སྤྱིར་ཟབ་སྦྱོང་འདི་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་རིགས་སློབ་ཕྲུག་ཚང་མ་ལ་གོ་སྐབས་བསྐྲུན་པ་ཞིག་ཡིན་ཡང་། ཐོག་མར་བལ་ཡུལ་ནས་སློབ་ཕྲུག་གཉིས་ཀྱིས་ཐོ་འགོད་བྱས་ཀྱང་རྗེས་སུ་དགོངས་ཞུ་གནང་ཡོད་པ་རེད། རྒྱུན་དུ་དུས་ཆེན་ཕོག་ཡང་བལ་ཡུལ་ནས་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་མི་འདུག་པས། དཀའ་ངལ་གཙོ་བོ་དེ་ག་རེ་ཡིན་མིན་ཤེས་ཀྱི་མེད་ཀྱང་། གང་ལྟར་དུས་རྒྱུན་སྒྲིག་འཛུགས་ནས་གོ་སྐབས་མ་གནང་བ་ཞིག་མིན་ཡང་། རྒྱུ་རྐྱེན་སྣ་ཚོགས་འོག་བལ་ཡུལ་ནས་ཆ་ཤས་ལེན་མཁན་ཧ་ཅང་ཁག་པོ་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། པ་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་མི་གནས་ཡུལ་གྱི་འཛམ་གླིང་ས་ཕྱོགས་གང་སར་ཕྱི་ཟླ་6པའི་ཚེས་16ཉིན་མདོ་སྟོད་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་དབུ་བརྙེས་ནས་ལོ་ངོ་60འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཤིང་། བཞུགས་སྒར་རྡ་རམ་ས་ལར་མཛད་སྒོ་དེ་སྲུང་བརྩི་ཞུས་པའི་སྐོར། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ། ལོ་ངོ་ཧྲིལ་བོ་60འཁོར་བ་གི་དུས་དྲན་སྤྱི་ཟླ་6པ་གི་ཚེས་པ་16ཉིན། མདོ་ཁམས་ཆུ་བཞི་སྒང་དྲུག་གིས་རྡ་རམ་ས་ལ་ལྷ་རྒྱལ་རི་ལ་གནང་ཡོད་ཅིང་། དེ་ལ་བོད་མི་མང་སྤྱི་འཐུས་རྣམ་པ་སྐོར་ཅིག་དང་། སྐུ་མགྲོན་གཙོ་བོར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་ཡེ་ཤེས་ཕུན་ཚོགས་བཅས་ཕེབས་ནས་དུས་དྲན་གནང་སྟེ། མདོ་ཁམས་ཆུ་བཞི་སྒང་དྲུག་གི་གསུང་འཕྲིན་སྒྲོག་སྦྱང་གནང་ཡོད། བོད་མི་རིགས་ཀྱི་མངོན་འདོད་བཞིན་གཞིར་བཟུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་དགོས་པ་ཧ་ཅང་གལ་ཆེན་རེད་ཅེས་གསལ་འདེབས་བྱ་རྒྱུ་ཡིན། གལ་སྲིད་ད་དུང་ཡང་རྒྱ་ནག་དམར་ཤོག་གི་དབང་ལྡན་དཔོན་རིགས་ཚོས་རྒྱ་ནག་ཆེན་པོའི་དབང་སྒྱུར་དང་དབང་ཤུགས་ཀྱི་ང་རྒྱལ་ཁུར་ནས་བོད་ཀྱི་དཀའ་རྙོག་འདི་ལག་པར་འཆང་བའི་བློ་ཁོག་ཏུ་ཆོད་སེམས་མེད་པར་དཀའ་རྙོག་འདི་དག་མགྱོགས་ཙམ་སེལ་མ་ཐུབ་ཚེ། བོད་མི་རིགས་ཀྱི་བདག་དབང་སླར་གསོའི་ཆོད་སེམས་འདི་དུས་ནམ་ཡང་འགྱུར་བ་མེད་པ་ཟུར་ལྟའི་ལེན་ཐང་ཡིན་དུས། འབྱུང་འགྱུར་བོད་ཀྱི་དཀའ་རྙོག་འདི་རྐྱེན་རྩ་ཇི་ཡོང་ལ་རྒྱ་ནག་གཞུང་གིས་འགན་འཁུར་ཆ་ཚང་འཁུར་དགོས་ཞེས་དྲན་སྐུལ་བྱེད་འདོད་བྱུང་། ཆུ་སྒང་སྒྲིག་འཛུགས་འདི་ཉིད་ཀྱིས་བོད་བསྟན་སྲིད་དང་མི་རིགས་རང་དབང་བཅས་ཀྱི་ཆེད་དཔའ་ངར་ཞུམ་མེད་ཀྱི་བློས་གཏོང་ཆེན་པོས་རྒྱ་དམར་ལ་ཕར་རྒོལ་ཡར་ལན་གྱི་ཆ་སྒྲིག་སྔ་རྗེས་རིམ་པར་བྱས་ཏེ། ཁ་གཏད་གདོང་ལེན་གྱིས་བོད་བསྟན་སྲིད་སྲུང་སྐྱོབ་སླད་ཞབས་འདེགས་རྨད་དུ་བྱུང་བ་བསྒྲུབས་ཡོད་པ་མ་ཟད། ཉེ་རབས་བོད་ཀྱི་ལོ་རྒྱུས་ནང་རྒྱལ་ཁབ་ཏུ་རང་དབང་ཐོབ་རྩོད་ནང་དམག་གི་སྒྲིག་འཛུགས་ཀྱི་ཁ་གཏད་གདོང་ལེན་བྱས་པ་དམིགས་བསལ་ལེ་ཚན་ཞིག་ཆགས་པ་དང་། བོད་ཀྱི་ལོ་རྒྱུས་ནང་ཟུར་དུ་མེད་པའི་དེང་གི་ཉམས་ཞིབ་པ་མང་པོས་ཉམས་ཞིབ་བྱ་ཡུལ་གྱི་གདེང་སྤོབས་བྱེད་ཡུལ་དུ། ཨ་རིའི་གཞུང་གི་གསང་བའི་ཡིག་ཆ་དང་རྒྱ་ནག་དམག་གི་ལོ་རྒྱུས་སོགས་ནང་ཀྱང་འཁོད་ཡོད། ཡང་བཞུགས་སྒར་གྱི་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཀྱང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་དབུ་བརྙེས་ནས་ལོ་60འཁོར་བར་དུས་དྲན་གཅིག་མཚུངས་སུ། བཞུགས་སྒར་གྱི་ཆོལ་གསུམ་དཔའ་བོའི་རྡོ་རིང་གི་མདུན་ནས་གནང་སོང་ལ། སྤྱི་ཁྱབ་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་བསྟན་སྲུང་དྭང་བླངས་དམག་སྒར་གསར་འཛུགས་ཇི་ལྟར་སུ་གནང་བའི་བརྒྱུད་རིམ་འདི་སུ་དམ་པ་ཁོང་གིས་སུ་དབུས་པའི་དཔའ་བོ་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལེགས་པར་སུ་མཚོན་ནུས་པ་མ་ཟད། མ་འོངས་པར་སུ་མི་རབས་གསར་པ་རྣམས་ཀྱི་མདུན་སྐྱོད་ཀྱི་སུ་ཐབས་ལམ་མང་དག་ཅིག་ཀྱང་སུ་བསྟན་ཡོད། ཁོང་ཚོས་སུ་ཡོད་ཚད་ཐམས་ཅད་སུ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ཕུལ་བའི་སུ་ལྷག་བསམ་དང་སྙིང་སྟོབས་འདི་ནི་སུ་སྤྱི་ལོ་1956ལོ་ནས་འགོ་བཙུགས་ཤིང་སུ་དེ་ཡང་སུ་མདོ་སྟོད་སྨད་ཀྱི་སུ་ས་ཁོངས་མང་དག་ཅིག་གི་གཅིག་ཏུ་སུ་རྒྱ་དམར་གྱི་སུ་དཔུང་ཤུགས་ཇེ་ཆེར་སླེབས་པར་བརྟེན་སུ་དུས་བབ་གནས་སྟངས་ལ་ཧ་ཅང་གི་ཛ་དྲག་ཅན་དུ་གྱུར་ཏེ་སུ་ཁོང་དང་ཁོང་འདྲ་བའི་མི་རྗེ་དཔའ་བོ། གོང་གི་ས་གནས་ཁག་གཉིས་ཀྱི་ནང་མི་མང་ཚོས་བསང་གསོལ་དང་། རྒྱལ་བའི་སྐུ་པར་དང་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྐུ་པར་ལ་ཁ་བཏགས་འཐེན་པ་སོགས་གནང་ཡོད་པ་རེད། སྤྱི་ལོ་1958ལོར་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་སྒར་བཙུགས་པ་ནས་བཟུང་། རྒྱ་ནག་གཞུང་གི་དམག་མིའི་ཐོག་དམག་འཐབ་གཏོར་རྒོལ་ཐེངས་མང་གནང་ཡོད་པ་མ་ཟད། ཨ་མི་རི་ཁའི་དབུས་གསང་བའི་ལས་ཁུངས་ནས་ཀྱང་རོགས་རམ་སྦྱོང་བརྡར་རིམ་པར་སྤྲད་མྱོང་བ་དང་། སྤྱི་ལོ་1974ལོར་ཨ་མི་རི་ཁ་གི་གསང་ལས་ཀྱི་རོགས་རམ་མཚམས་འཇོག་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བལ་ཡུལ་ནང་གི་གཏམ་བརྗོད་འཁྲབ་སྟོན་པའི་རུ་ཁག་ཞིག་གིས་བལ་པོའི་སྐད་ཐོག་བོད་མི་བཙན་བྱོལ་བའི་གནས་སྟངས་དང་མྱོང་ཚོར་མཚོན་པའི་སྐོར་བ་བཤད་པའི་གཏམ་བརྗོད་འཁྲབ་སྟོན་བྱ་རྒྱུ་མཚམས་འཇོག་བྱེད་དགོས་བྱུང་འདུག་འདི་ནི་བལ་ཡུལ་གྱི་སྲིད་བློན་ཨོ་ལི་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་རྒྱུར་གཟའ་འཁོར་གཅིག་ཙམ་ལས་མེད་པའི་སྔོན་དུ་བྱུང་བ་ཞིག་ཡིན་པ་རེད། कुनै समय हाम्रो एउटा सुन्दर घर पनि थियो। སྐོར་བ་ཞེས་པའི་གཏམ་བརྗོད་ཟློས་གར་དེ་ནི་རྒྱ་གར་ནང་ཡོད་པ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱི་དབྱིན་ཡིག་ཐོག་གི་རྩོམ་ཡིག་ཐོར་བུ་སྐོར་བ་ཞེས་པའི་ནང་དོན་གཞི་ལ་བཞག་ནས་བཟོས་པ་ཞིག་ཡིན་པ་དང་། བལ་ཡུལ་གྱི་རྒྱལ་སའི་ཤིལ་པ་འཁྲབ་སྟོན་ཁང་ནང་ཕྱི་ཟླ་5པའི་ཚེས་31ནས་6པའི་ཚེས་14བར་འཁྲབ་སྟོན་བྱེད་རྒྱུ་ཡིན་པ་རེད། ཡིན་ན་ཡང་ཕྱི་ཟླ་6པའི་ཚེས་8ཉིན་འཁྲབ་སྟོན་ཁང་གི་སྒྱུ་རྩལ་བཀོད་སྒྲིག་པ་གྷི་མེ་རི་ཡུ་བ་རཱཇ་གིས་གཏམ་བརྗོད་འཁྲབ་ཁྲིད་པ་ལུ་ནི་པ་ཏུ་ལ་དར་ལ་བལ་ཡུལ་གྱི་ཕྱི་སྲིད་ལས་ཁུངས་ནས་ཉེན་བརྡ་བྱུང་བར་བརྟེན་འཁྲབ་སྟོན་བར་མཚམས་བཞག་དགོས་སྐོར་བརྗོད་འདུག་འོན་ཀྱང་བལ་ཡུལ་ཕྱི་སྲིད་ལས་ཁུངས་ཀྱིས་དེའི་ཐད་དམ་དྲག་གང་ཡང་མེད་པར་ལན་འདེབས་བྱས་ཡོད་པ་རེད། རྒྱ་གར་ནང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཚོར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་ནང་ཕྱི་ཟླ་5པའི་ཚེས་23ནས་ཕྱི་ཟླ་6པའི་ཚེས་23བར་བོད་ཀྱི་སྐད་ཡིག་གཙོ་བོར་གྱུར་པའི་ཆོས་དང་རིག་གཞུང་གི་སྦྱོང་བརྡར་གནང་ཡོད་ཅིང་། སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གོ་རྟོགས་འཕེལ་རྒྱུ་དང་བོད་ཡིག་བསྐྱར་སྦྱོང་ཐེབས་རྒྱུར་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ད་ང་ཚོར་སྒེར་འདྲ་ཆ་བཞག་ན་ད་ནམ་རྒྱུན་ནས་བོད་ཡིག་སྦྱོང་བརྡར་བྱེད་མི་དུས་ཙམ་པ་དེ་ཚོ་ཡང་བསྐྱར་ཅིག་བསླབ་ཡོང་དུས་ཙམ་པ་སྔོན་མ་ག་ཞིག་ཚང་མ་དྲན་པ་གསོ་ཡ་འདྲ་བོ་དང་། ཨ་ནི་སྤྱིར་བཏང་གལ་དཀའ་ངལ་ཆེ་ཤོས་དེ་དག་ཆ་འདྲ་བོ་དང་དེ་ཚོ་ཚང་མ་ང་ཚོ་རང་བཞིན་གྱི་སྦྱོང་བརྡར་སླེབས་དུས་ཙམ་པ་དག་ཆ་དེ་ཚོ་ཡིན་ནའི་ད་ཅིག་བསྐྱར་གསོ་སླེབས་ཡ་འདྲ་བོ་དང་ད་དེ་ཚོ་གི་དཔེ་ཕན་པོ་འདུག་ར། ཨ་འདི་ག་དགེ་རྒན་འདྲ་བོ་མཚོན་པ་ཡིན་ན་ཨ་ནི་རང་བཞིན་གྱི་ང་ཚོ་ད་ག་ལབ་དགོས་རེད། ཁོ་རང་ཚོའི་གི་བསླབ་སྟངས་དེ་ཚོ་ཡིན་ནའི་དཔེ་ཡག་པོ་བྱས། ཨ་ནི་ང་ཚོ་ལ་ཏག་ཏག་ཅིག་ཨ་ནི་ཏག་ཏག་ཅིག་བསྡད་ཡ་འདྲ་བོ་ཅིག་ལབ་དགོས་དེ་འདྲ་འདྲ་བོ་ཤག་ཟླ་བ་གཅིག་ལྷག་རིང་གི་བོད་པའི་སྐད་ཡིག་དང་རིག་གཞུང་སོགས་ཀྱི་སྐོར་ལ་དམིགས་བསལ་སྦྱོང་བརྡར་གནང་བ་འདིས་རང་ཉིད་རྒྱུན་དུ་དོ་དབྱིངས་ཡོད་མཁན་ཞིག་ཡིན་སྟབས་ཕན་ཐོགས་ཆེན་པོ་བྱུང་བ་ཙམ་དུ་མ་ཟད། མ་འོངས་མུ་མཐུད་གང་ཤེས་པ་དེ་ཚོའི་ཐད་སྦྱོང་བརྡར་བྱ་རྒྱུའི་འདུན་པ་གསར་པ་ཞིག་སྐྱེས་བྱུང་ཅེས། རྒན་ལགས་འདི་ཚོ་དེ་ལ་ཏིས་ཤིག་ཡག་པོ་དཔེ་བསླབ་ཀྱི་འདུག་ཡོད་རྒན་ལགས། ཨ་ནི་འདིའི་སྐབས་དུ་ནང་ཆོས་རྒན་ལགས་འགྲོ་ན་རྒན་ལགས་ཐ་སྙད་འདི་ཚོ་དཔེ་ཡག་པོ་ཞིག་འགྲེལ་བཤད་བརྒྱབ་དུས་ཨ་ནི་ཁ་སང་གོང་ཞུས་གསུང་ཆོས་ཡིན་ན་པི་མགོ་དཔེ་མི་སྲིད་སྤྱོད་འཇུག་འདི་ཚོ་མགོ་དཔེ་མི་སྲིད་ཚོ་བྱུང་སོང་ཡོད། ཨ་ནི་ང་རང་ལོ་རྒྱུས་ལ་དགའ་བོ་ཞིག་ཡོད་རྒན་ལགས། ཨ་ནི་ལོ་རྒྱུས་རྒན་ལགས་འགྲོ་ན་ལོ་རྒྱུས་ཡག་པོ་ཞིག་འགྲེལ་བཤད་བརྒྱབ་དུས་ཨ་ནི་ང་ཚོ་ཡིན་ན་རྒན་ལགས་ལ་དྲི་བ་འདྲ་བོ་བཏང་ཨེ་འདྲ་བྱེད་དུས་གསལ་བོ་མང་པོ་ཞིག་གསལ་བོ་ཆགས་དུས་སློབ་ཚན་འདི་གཉིས་ཀ་ལ་དཔེ་དགའ་བོ་ཡོད། ཨ་ནི་བརྡ་སྤྲོད་འདི་ཏིས་ཞིག་རྒན་ལགས་དཀའ་ལས་ཁག་པོ་འདྲ་བོ་ཞིག་ཚོར་གྱི་འདུག་སྦྱོང་བརྡར་འདིའི་ལས་རིམ་ནང་སློབ་ཚན་གཙུག་ཏུ་ཁྲིད་ཡས་དེ་ནི་བོད་ཀྱི་བརྡ་སྤྲོད་དང་ནང་ཆོས། རྩོམ་བྲིས། ལོ་རྒྱུས་དང་རིག་གཞུང་བཅས་སློབ་ཚན་བཞི་ཡི་ཐོག་སྔ་དྲོའི་ཚོགས་ཐེངས་ཐོག་སློབ་ཁྲིད་གནང་གི་ཡོད་པ་དང་། ཉིན་རྒྱབ་མཁས་དབང་ཁག་གདན་ཞུས་ཀྱིས་བོད་ཀྱི་གནད་དོན་ཐོག་གཏམ་བཤད་གནང་ཡ་མཚོན་པའི་གཙོ་བོ་བོད་ཡིག་བྲིས་ཡ་ཐོག་ཤུགས་སྣོན་རྒྱག་གི་ཡོད་ཅེས། སློབ་ཕྲུག་རྒན་པ་ད་ག་འདྲ་སྐད་ཡིག་ཐོག་ལ་ག་ལ་གང་འཚམ་གྱི་ཡག་པོ་ཡོད་པ། ཁོང་ཚོ་དེ་འདྲ་ལྔ་ལ་ཨ་ནི་ང་ཚོ་གི་མཐོ་སློབ་སློབ་མ་ཚོ་བགོ་བཤའ་རྒྱག་བྱས་ཨ་ནི་སྡེ་ཚན་ལྔ་འདྲ་བོ་ཅིག་ཏུ་བཟོས་བྱས་ཡང་ཁོ་རང་ཚོ་ཅིག་ཟུར་དུ་དེ་ག་ལོ་རེད་ད་བགྲོ་གླེང་དང་ཨ་ནི་གཙོ་བོ་འདྲ་བོ་དེ་ད་ང་ཚོ་འདི་ནང་ལོགས་ལ་ཨ་ནི་བྲིས་ཡས་ཀྱི་ཅིག་གོམས་གཤིས་ཅིག་རོ་དེ་ཅིག་སྦྱང་ཡས་དང་ཨ་ནི་སོ་སོ་ལ་བྲིས་ཡས་ཀྱི་ད་གདེང་ཚོད་སླེབས་ཡས་ཀྱི་ཆེད་དུ་འདུག་ད་ཟུར་ཁྲིད་བཟོ་འདྲ་ཅིག་ཨ་ནི་འདུག་འགྲོ་བསྡད་ཡོད། ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། དེ་སྔ་དང་མི་འདྲ་བར་དེང་སང་གི་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་དོ་དབྱིངས་ཆེ་བ་གནང་གི་འདུག་ཅེས། ད་ལོ་དེ་འདྲ་སློབ་ཕྲུག་འདི་ཚོ་ཡང་དོ་སྣང་ཞེ་པོ་དཔེ་མི་སྲིད་ཀྱི་སྔར་ལས་ལྷག་པའི་གི་དོ་སྣང་གནང་གི་འདུག་ད་ཅིག་ཡར་རྒྱས་ག་ཚོད་འགྲོ་མ་འགྲོ་ཅིག་ཡོད་རེད་བ། ད་འདི་ང་ཚོ་ཅིག་ད་ལྟའི་ཆ་ལ་ད་ཚོད་དཔག་བྱེད་ཐུབ་མི་འདུག་མཐའ་མ་འདི་ལ་ང་ཚོ་ད་ཅིག་ཁོ་ཅིག་ཡིག་རྒྱུགས་ཤིག་བཏང་བྱས་ཚོད་དཔག་ཅིག་ད་བྱས་ཡོད་རེད་དེ། གང་ལྟར་ད་དོ་སྣང་འབྱོར་བ་ད་དེ་ཁྱད་པར་ཆེན་པོ་ཅིག་བཟོ་གི་འདུག་སྦྱོང་བརྡར་གྱི་ལས་རིམ་འདི་བཞིན་ཕྱི་ལོ་2003ལོ་ནས་འགོ་འཛུགས་ཀྱིས་དཔལ་འབྱོར་གྱི་མཐུན་རྐྱེན་གཙོ་བོ་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསོལ་སྩལ་གནང་གི་ཡོད་ཅིང་། ཡར་མར་ལམ་གྲོན་ཕུད་པའི་དེ་མིན་བཞུགས་ཡུལ་དང་ཞལ་ལག་སོགས་ཆ་ཚང་རིན་མེད་ཐོག་གནང་གི་ཡོད་པ་དང་། ཐེངས་འདིའི་སྦྱོང་བརྡར་ནང་མཐོ་སློབ་མི་འདྲ་བ་ཁག་31ནས་སློབ་ཕྲུག་42ཀྱིས་མཉམ་ཞུགས་གནང་ཡོད་པའི་སྐོར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་ནས་དངོས་སུ་ཕྱིར་འཐེན་བྱས་འདུག་ཕྱི་ཟླ་6པའི་ཚེས་19ཉིན་ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལྕམ་ནི་ཀི་ཧེ་ལི་མཆོག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བྱེད་ཕྱོགས་ལ་དགོས་ངེས་ཀྱི་འགྱུར་བ་མ་བཏང་ཚེ། ཨ་མི་རི་ཀ་ལྷན་ཚོགས་དེའི་ཚོགས་མི་ནས་ཕྱིར་འཐེན་གནང་རྒྱུ་ཡིན་པ་དེ་སྔོན་བརྗོད་པ་ལྟར་ད་ལྟ་ཕྱིར་འཐེན་བྱེད་ཀྱི་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཨ་རིའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཕྱིར་འཐེན་བྱས་པའི་རྒྱུ་མཚན་གཙོ་བོ་ནི། ལྷན་ཚོགས་འདིའི་ནང་ཨི་ཟི་རལ་རྒྱལ་ཁབ་ལ་དུས་ཡུན་རིང་པོར་ཕྱོགས་ལྷུང་བྱས་པ་མ་ཟད། ལྷན་ཚོགས་དེའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་རྒྱ་ནག་དང་ཀུ་པ་བཅས་ཚོགས་མི་ཁག་ལ་སྲུང་སྐྱོབ་བྱེད་མཁན་དང་། རྒྱལ་ཁབ་དེ་དག་རྒྱུན་ལས་ཚོགས་མིའི་ཁོངས་སུ་ཡང་འོས་འདེམས་བྱས་པ་དང་། ལྷན་ཚོགས་དེ་ཆབ་སྲིད་ཀྱི་ཕྱོགས་ལྷུང་ཅན་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་ལ། ལྷག་དོན་ལྷན་ཚོགས་དེ་མིང་དོན་མཚུངས་པའི་ཕྱག་ལས་གནང་གི་མེད་པ་དང་། ལྷན་ཚོགས་དེ་ནི་མགོ་གཉིས་མ་ཞིག་དང་རང་དོན་ཁོ་ན་སྒྲུབ་མཁན་གྱི་ཚོགས་པ་ཞིག་ཆགས་ཡོད་སྟབས། དེ་ནི་འགྲོ་བ་མིའི་ཐོབ་ཐང་ལ་འཕྱ་སྨོད་བྱེད་ས་ཞིག་རེད་ཅེས་སྐྱོན་བརྗོད་གནང་འདུག། རྒྱ་གར་ནང་བོད་པའི་ན་གཞོན་མཐོ་རིམ་སློབ་གྲྭ་ཐོན་ནས་རང་གི་མི་ཚེའི་མདུན་ལམ་ཆེད་ལས་ཀ་འཚོལ་མཁན་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། མཐོ་རིམ་སློབ་གྲྭ་ནས་ཐོན་ཟིན་པའི་སློབ་ཕྲུག་ཚང་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲི་ཞུ་བའི་ལས་ཀ་བྱ་རྒྱུར་ས་མིག་ཡང་མེད་ལ། ཡང་མང་པོ་ཞིག་དེ་ལྟར་ཞབས་ཕྱི་ཞུ་རྒྱུའི་འདུན་པ་ཡང་མེད་པ་རེད། འོན་ཀྱང་སློབ་གྲྭ་ཐོན་ཟིན་པའི་བོད་པ་གཞོན་སྐྱེས་ཚོས་ལས་ཀ་ཞིག་ནི་འཚོལ་དགོས་ཀྱི་ཡོད་པར་བརྟེན། དེང་དུས་འགྲན་བསྡུར་ཆེ་བའི་སྤྱི་ཚོགས་ཀྱི་ནང་ལས་ཀ་འཚོལ་སྒྲུབ་བྱེད་བཞིན་པའི་སྐབས། རང་ཉིད་ཀྱི་ཁྱད་ཆོས་འདོན་ཐབས་གཙོ་བོ་ནི། རང་གི་ལོ་རྒྱུས་སྙིང་བསྡུས་དང་ངག་ཐོག་དྲི་བ་དྲིས་ལན་སྐབས་རང་ཉིད་ཀྱི་ཁྱད་ཆོས་དང་བསམ་འཆར་གདེང་ཚོད་ལྡན་པའི་ཐོག་ནས་སྟོན་ཐུབ་པ་དགོས་རྒྱུ་ནི་འགག་རྩའི་གནད་དོན་ཞིག་ཆགས་ཡོད་པར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་ལས་འཚོལ་བའི་སྦྱོང་བརྡར་ཞིག་རྡ་རམ་ས་ལར་གནང་འདུག། བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་སྟེ། བོད་མིའི་མདུན་ལམ་སློབ་སྟོན་ཁང་ནས་བཀོད་སྒྲིག་གནང་བ་བརྒྱུད། བཞུགས་སྒར་དུ་རྟེན་གཞི་བྱས་པའི་སྣེ་ལེན་ཁང་རྙིང་བ་གི་ནང་། རྒྱ་གར་ལྷོ་བྱང་གི་ས་གནས་ཁག་གང་ས་ནས་མཐོ་སློབ་ཐོན་ཟིན་ཏེ། རྒྱ་གར་རྒྱལ་ས་ལྡི་ལི་དང་བཞུགས་སྒར་དུ་གནས་སྡོད་བོད་མི་གཞོན་སྐྱེས་ཕོ་མོ་27ཙམ་མས་ཉི་མ་གཉིས་ཀྱི་རིང་། ད་ལན་སྤྱི་ཟླ་6པའི་ཚེས་པ་19ཉི་མ་ནས་བཟུང་། ལས་འཚོལ་སྦྱོང་བརྡར་རམ་སྤྱི་ཚོགས་ནང་དངོས་སུ་ཐོན་ཏེ་ལས་ཀ་འཚོལ་བའི་སྐབས་སུ། ལས་ཀ་རག་ཐབས་སུ་སོ་སོའི་ཁྱད་ཆོས་དང་འཇོན་ནུས་སོགས་གཞན་ལ་ངོ་སྤྲོད་བྱེད་སྟངས་དང་། ལས་ཞུགས་ཀྱི་རྗེས་ལས་ཀའི་བྲེལ་ཟིང་དང་དཀའ་ངལ། གནོན་ཤུགས་སོགས་སེལ་ཐབས་དང་གདོང་ལེན་བྱེད་སྟངས་བཅས་མཚོན། ཆེད་ལས་མཁས་པའི་སེམས་ཁམས་རིག་པ་དང་ཡང་འབྲེལ་ནས་སྦྱོང་བརྡར་གནང་གི་ཡོད་པ་རེད། ང་ཚོ་གི་བརྗོད་གཞི་གཙོ་བོ་དེ་ལས་ཀ་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་དེང་སང་ད་ང་ཚོ་གི་རི་ཛིའུ་མེ་ནང་ནས་སོ་སོ་གི་ངོ་སྤྲོད་ཐུང་ཐུང་ཅིག་ཤོག་གུ་ཞིག་ནང་ལོགས་ལ་ར། སོ་སོ་ཨིན་ཊར་བིའུ་ཀོལ་མ་ལེན་སྔོན་ནས་ང་ཚོ་གི་རི་ཛིའུ་མེ་ནང་ཅིག་སྤྲད་དགོས་ཡོད་རེད། དེ་ཅིག་ཨ་ནི་ག་འདྲས་བཟོ་དགོས་ཡོད་མེད་ར། ང་ཚོ་གཞོན་སྐྱེས་མང་ཆེ་རི་ཛིའུ་མེ་ནང་ན་ག་རེ་ཡིན་པ་འདི་མཁྱེན་གྱི་མི་འདུག་ར། སོང་ཙང་འདི་དེ་རིང་གོ་རྟོགས་བྱས་མཉམ་དུ་ལ་ག་འདྲས་བྲིས་དགོས་ཡོད་མེད་རི་ཛིའུ་མེ་དེ་མར་ལབ་པའི་བྱས། གཉིས་པ་དེ་ལ་ཨིན་ཊར་བིའུ་ར། ཨིན་ཊར་བིའུ་ང་ཚོ་གི་ལས་ཀ་ཅིག་འཚོལ་ག་འགྲོ་དུས་ཙམ་ཨིན་ཊར་བིའུ་སྤྲད་དགོས་ཡོད་ར། ཨིན་ཊར་བིའུ་དེ་སྤྲད་སྟངས་ག་འདྲས་སྤྲད་དགོས་མེད་འདི་ནང་ལོགས་ལ་སོ་སོ་གི་བྱེད་སྟངས་གཟུགས་པོ་རྣམ་དཔྱོད་སྟོན་སྟངས་སྐད་ཆ་བཤད་སྟངས་ར། རྣམ་འགྱུར་སྟོན་སྟངས་མང་པོ་ཅིག་ཡོད་ར། འགྲོ་སྟངས་འགྲོ་ལུགས་མང་པོ་ཡོད་དུས་འདི་ག་འདྲས་བྱེད་དགོས་མེད་འདི་མར་ལབ་པའི་བྱས། ད་དེ་རིང་ང་ཚོ་ཉི་མ་ཕྱེད་ཀ་དེ་ལ་ག་རེ་ཡོད་ན་ང་ཚོ་གི་སེམས་ཁམས་རིག་པ་གི་སློབ་སྦྱོང་བྱེད་བཞག་རྒྱུ་ཁོ་རང་འདི་ག་ལ་མཁས་དབང་ཡིན་རྒྱུ་ར་ཇི་ཏ་ན་ནི་ཁོ་རང་གི་ད་ལྟ་འདི་ཨལ་མའིན་ཤིཕ་ན་ནི་ད་ལྟ་རྡ་རམ་ས་ལ་ལ་ཨེ་འདྲི་སེལ་ཅིག་བཙུགས་ཤག་ར། ཁོ་རང་ལས་ཀ་བྱེད་ས་ལ་དངོས་གནས་ཀྱི་དཀའ་ངལ་ཞིག་འཕྲད་དུས་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་ར། པྲེ་ཤར་སྒང་ལ་ལས་ཀ་བྱེད་མཁན་ཡོད་ཁ་ཤས་ར། དུས་ཚོད་ཌེཌ་ལའིན་དུས་ཚོད་སྟངས་འཛིན་འགྲོ་བྱེད་སྟངས་མ་ཤེས་མཁན་འགྲོ་ད། དེ་འདྲའི་སྒང་ལ་ཨ་ནི་ང་ཚོ་གིས་ཁོ་རང་ལ་འདུ་ཟབ་སྦྱོང་འདྲ་གནང་གི་རེད་ཉིན་གུང་། བོད་པ་ནང་ལོགས་ལ་རི་ཛུ་མེ་ག་འདྲས་བཟོ་དགོས་ཡོད་མེད་དང་དེ་འདྲའི་སྒང་ལ་ལམ་སྟོན་བྱེད་མཁན་ཉུང་ཉུང་ཡིན་དུས་ང་རང་ཡིན་ན་སྒེར་རེ་དེ་འདྲའི་ཚོར་བ་དེ་འདྲའི་ག་ལ་བ་ད་ཉམས་མྱོང་དེ་འདྲའི་ཡོད། དེ་སྒང་ལ་བྲིས་ཡ་དང་པོ་ཐེངས་མ་དང་པོ་རི་ཛུ་མེ་དེ་བཟོ་དུས་ད་དང་པོ་ག་འདི་བཞག་དགོས་ན་གཉིས་པ་ག་འདི་བཞག་ན་ཡག་གི་རེད། ག་འདི་བཞག་ན་ཡག་ག་རེད་ལབ་ནས་ད་ང་ཚོ་ཉམས་མྱོང་མེད་རྒྱུ་མི་ཅིག་ཡིན་དུས་འོ་ད་དེ་རིང་དེ་ལ་འཛུལ་ཞུགས་བྱས་ནས་དངོས་གནས་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ག་བང་རིམ་སྒྲིག་སྟངས་ཤོར་བ་ད་བྲིས་དུས་མ། ག་འདི་ག་འདི་གལ་ཆེ་དང་པོ་ཡག་ག་དུས་བཞག་དགོས་ཡོད་མེད། བྲིས་དུས་ག་འདྲས་ག་འདྲས་བྲིས་དགོས་ཡོད་མེད་ལ་དེ་འདྲའི་སྒང་ལ་མ་གཅིག་གི་ལབ་ཡོང་དུས་དངོས་གནས་དཔེ་ཡག་པོ་ཕན་ཐོགས་སོང་། གཞན་ཡང་མདུན་ལམ་སློབ་སྟོན་ཁང་གིས་གཞོན་སྐྱེས་ཚོར་དུས་ཚོད་དམ་འཛིན་བྱེད་སྟངས་ཀྱི་སྐོར་དང་། མཐོ་སློབ་ཁག་ནང་སློབ་འཇུག་བྱེད་སྟངས་ཀྱི་སྐོར། ཡང་གཞོན་སྐྱེས་མང་བོར་མདུན་ལམ་སློབ་སྟོན་པ་མེད་པར། ལས་མེད་ཆགས་ཀྱི་ཡོད་པའི་དཀའ་ངལ་སེལ་ཐབས་སུ་དམིགས་ཏེ། མདུན་ལམ་སློབ་སྟོན་དང་གཞོན་སྐྱེས་ཆེད་ལས་མཁས་པ་མང་བོ་གདན་ཞུས་ཀྱིས། སོ་སོའི་ལག་ཤེས་ཀྱི་འཚོ་ཐབས་སོགས་ངོ་སྤྲོད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། འདི་ལོ་ཕྱི་ཟླ་དང་པོའི་ཚེས་19ཉིན་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྒྱ་གར་རྡོ་རྗེ་གདན་དུ་འབར་རྫས་འཐོར་བའི་དོན་རྐྱེན་དང་འབྲེལ་བ་ཡོད་པའི་མི་དྲུག་པ་ཞིག་འཛིན་བཟུང་བྱས་ཡོད་པ་དང་། འདི་ནི་རྒྱ་གར་ཤར་ཕྱོགས་ཀྱི་གྲོང་ཁྱེར་ཀལ་ཀ་ཏའི་ཉེན་སྲུང་མི་སྣས་རང་ལོ་57ལ་སླེབས་པའི་ཧ་ཛི་བུ་ལ་ཞེས་པ་ཧུག་ལི་ས་གནས་ཀྱི་བན་དེལ་ཞེས་པའི་རི་ལིའི་བབས་ཚུགས་སུ་འཛིན་བཟུང་བྱས་ཡོད་པ་རྒྱ་གར་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག། མི་དེ་མུར་ཤི་ད་བཱད་གྲོང་ཁྱེར་གྱི་ཤམ་སེར་གྷན་ཇི་ཞེས་པའི་ས་གནས་ནས་ཡིན་འདུག་པ་དང་། ཕྱི་ཟླ་དང་པོའི་ཚེས་19འི་མཚན་མོར་རྡོ་རྗེ་གདན་དུ་འབར་རྫས་གས་འཐོར་གྱི་དོན་རྐྱེན་དེ་བྱུང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་བཞུགས་ཞག་མཛད་མུས་དང་ཉིན་ལྟར་ཆོས་འབྲེལ་བསྐྱངས་བཞིན་པའི་སྐབས་ཡིན་པར་བརྟེན། རྒྱ་གར་དབུས་དང་ས་གནས་གཞུང་གིས་སྐོར་བྱ་བའི་ལས་དོན་གནས་ཚད་མཐོ་པོར་སྤར་བ་དང་། གས་འཐོར་མ་བྱུང་བའི་འབར་རྫས་ཆུང་ཁག་གཉིས་སྐོར་སྲུང་བས་ནུས་མེད་བཟོ་ཐུབ་པ་བྱུང་ཡོད་པ་རེད། དེང་སྐབས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21པ་དེ་ར་ཤི་ཡའི་ནང་ཚུགས་བཞིན་ཡོད་ཅིང་། ཁྱོན་བསྡོམས་མཐའ་མའི་འགྲན་བསྡུར་ནང་ཚུད་པ་རྒྱལ་ཁབ་32ཡོད་པ་དང་། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཤར་ཡུ་རོབ་ཀྱི་ཡུལ་གྲུ་ཞིག་གི་ནང་བྱས་པ་ཐོག་མ་དེ་ཡིན་པ་རེད། འགྲན་བསྡུར་དེ་ཕྱི་ཟླ་6་པའི་ཚེས་14་ནས་འགོ་བཙུགས་ཏེ་ཕྱི་ཟླ་7་པའི་ཚེས་27་བར་གཉེར་རྒྱུ་ཡིན་པ་དང་། ད་བར་འགྲན་བསྡུར་བྱས་ཟིན་པའི་གནས་ཚུལ་ཁག་ཅིག་ལ་བསྐྱར་ལྟ་དང་། ཡོང་རྒྱུ་བསྡད་པའི་འགྲན་བསྡུར་གྱི་རང་བཞིན་ལ་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཚུལ་སོགས་དང་འབྲེལ་བའི་སྐོར། རྩེད་མོའི་རིགས་གཅིག་དང་དམིགས་བསལ་རྐང་རྩེད་སྤོ་ལོའི་གནད་དོན་ཐད་དོ་དབྱིངས་དང་ཐུགས་སྣང་ཆེན་པོ་གནང་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མི་རབས་གསར་པའི་ལེ་ཚན་གཙོ་སྐྱོང་བ་དོན་གྲུབ་རྣམ་རྒྱལ་ལགས་དང་བཀའ་མོལ་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་ར་ཤི་ཡ་ནང་ལོགས་ལ་ཉི་མ་ཁ་ཤས་ཤིག་མ་གཞི་འགྲོ་གི་ཡོད་མ་རེད་པས། རྐང་རྩེད་སྤོ་ལོ་རྩེད་ནས། ད་འདིའི་ནང་ལོགས་ལ་ཁྱེད་རང་གི་གཟིགས་ཚུལ་ནང་ནས་ཚོད་དཔག་ཁྱོན་ནས་མེད་པ་དེ་འདྲ་གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད། ཚོད་དཔག་ཁྱོན་ནས་མ་བྱས་པ་དེ་འདྲ། ད་ཚོད་དཔག་ཁྱོན་ནས་མེད་པ་གཅིག་དེ་ད་འདི་ཚང་མས་མཐོང་བསྡད་ཅིག་དེ་ཨའི་སི་ལན་ཟེར་ལུང་པ་དེ། ད་འདི་ཨའི་སི་ལན་ལུང་པ་དེ་གཅིག་ནས་འཛམ་གླིང་ནང་གི་མི་འབོར་ཆུང་ཤོས་ལུང་པ། ཁྱོན་ཡོངས་ཀྱི་མི་འབོར་དེ་ 335,035་ཆགས་འདུག་བ། ད་འདི་འཛམ་གླིང་རྐང་རྩེད་སྤོ་ལོའི་ནང་ལ་ཚུད་པ་ད་ལོ་ལོ་རྒྱུས་ནང་ཐོག་མར་ཆགས་འདུག་ད་འདི་ཡི་ཁ་ཕྱོགས་དེ་རྩེད་མོ་དང་པོ་རྩེས་པའི་སྐབས་ཨར་ཇེན་ཊི་ན། ད་ཨར་ཇེན་ཊི་ན་ཟེར་དུས་ལོ་རྒྱུས་ནང་ཡག་ཤོས་དེ་བརྩི་དགོས་རེད་བ། ད་ཡིན་ནའི་འདི་གཉིས་རྩེས་བྱས་ཕར་ཚུར་ཐོབ་ཤོར་མེད་པར་གཅིག་གཅིག་སྒང་ལ་འདྲ་མཉམ་ཆགས་པ་རེད། ད་འདི་ཚང་མས་ཀྱི་ཡིད་མ་ཆེས་པ་བྱས། ད་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱབ་སྐྱོར་བྱེད་མཁན་དཔེར་ན་ཨའི་སི་ལན་ལུང་པའི་གི་མི་འབོར་9%་ར་ཤི་ཡ་ལ་ཡ་ལྟད་མོ་ལྟ་ག་ཡི་སླེབས་འདུག་ཁོ་རང་ཚོ་གི་སྲིད་འཛིན་དེ་ཟླ་བ་གཅིག་ཆ་ཚང་ཕ་གི་ལས་ཀ་བཞག་བྱས་ར་ཤི་ཡ་ལ་ཡ་ལྟད་མོ་ལྟ་ག་སླེབས་བསྡད་རེད། བྱས་ཙང་འདི་བསམ་ཡུལ་ལ་མེད་པ་གཅིག་བརྩིས་བསྡད་ཀྱི་འདུག་ཚང་མས་ཀྱི་ཧང་སངས་བསྡད། གཉིས་པ་དེ་ད་སི་པེན་དང་པོར་ཅུ་གལ་དེ་གཉིས་རྩེས་པ་རེད། ད་རྩ་བའི་ད་ཁོ་རང་གཉིས་ཀ་ཡག་པོ་ཡག་པོ་ཞེ་པོ་རེད། ཡིན་ནའི་སི་པེན་དེ་ཐུབ་ཀྱི་ཡོད་མང་པོས་རྩིས་རྒྱག་གི་འདུག་ད་ད་ལྟའི་ག་ཚོད་རེད། འདི་ཕོར་པ་བཟུང་སོང་ངས། ཕོར་པ་བཟུང་སོང་། དེ་བྱས་ད་འདི་སྒང་ལ་ཡ་ཧང་སང་གཅིག་དེ་དུས་རྒྱུན་གཅིག་ལོ་རྒྱུས་ཐོག་ནས་ད་རྐང་རྩེད་སྤོ་ལོའི་རྒྱལ་ཁབ་རྩེ་གྲས་བརྩི་ཡ་ད་བྷ་ར་ཟིལ་ཟེར། བྷ་ར་ཟིལ་འདྲ་བོ་ཆ་བཞག་ན་སུའི་ཙར་ལན་མཉམ་པོ་བྱས་ནས་འདྲ་མཉམ་ཆགས་པ་རེད། ལུང་པ་ཆུང་ཆུང་ཡ། ལུང་པ་ཆུང་ཆུང་ཅིག་རེད་བ། ཨེ་ནི་རྐང་རྩེད་སྤོ་ལོའི་ལོ་རྒྱུས་བྷ་ར་ཟིལ་ནང་བཞིན་ཁྱོན་ནས་ཡོད་མ་རེད་བ། ད་འཇར་མ་ནི་ཧང་སང་ཡ་གཅིག་འཇར་མ་ནི་དེ་རེད་བ། ད་འཇར་མ་ནི་ད་ནི་2014་ལོ་ལ་ཐོབ་མཁན་ཆགས་བསྡད་ཡོད་རེད། ད་ལོ་མེག་སི་ཀོ་མཉམ་པོ་ཐུག་པ་རེད། ད་མེག་སི་ཀོ་དེ་རྐང་རྩེད་སྤོ་ལོ་དར་སོ་ཞེ་པོ་ཡོད་རེད། ཁོང་ཚོ་རླུང་རྟ་ཁྱོན་ནས་མེད་པ་ཟེར་ཅིག་ད་ལྟ་བར་དུ་ག་དུས་ཡིན་ནའི་རྐང་རྩེད་སྤོ་ལོའི་ནང་ཚུད་ཀྱི་ཡོད་རེད། ཡིན་ནའི་མཐའ་མའི་ཊིམ་16་དེ་རུ་ཁག་16་ནང་སླེབས་པ་ད་བུད་འགྲོ་བ་རེད་བ། དེ་བུད་པའི་སྐབས་ལ་ག་དུས་ཡིན་ནའི་ཁ་ཕྱོགས་དེ་འཇར་མ་ནི་དེ་ཡང་སེ་ཐུག་བསྡད་ཀྱི་འདུག་ཨ་ལས་ལོ་རྒྱུས་ནང་། ལོ་རྒྱུས་ནང་དེ་གི་ད་ཁོ་རང་ཚོ་དེ་གི་འཇར་མ་ནི་ལ་ཡ་སྡང་ཟུག་འདྲ་བོ་ཞུ་བ་རེད། ཕམ་ཉེས་ཆེན་པོ་རེད། དེ་ཕ་འཇར་མ་དུས་རྒྱུན་ལ་རེད་བ། ད་ད་ལོ་དེ་མེག་སི་ཀོ་གིས་འཇར་མ་ནི་ཕམ་ཉེས་བཏང་འདུག་གཅིག་དང་ཀླད་ཀོར་ཐོག་ནས། ཨོ་ད་འདི་སུ་གང་ཡིད་མ་ཆེས། འཇར་མན་ཁོ་རང་ཚོ་ཡིན་པ་ནས་ཚགས་པར་དེ་ཚོ་ནང་བལྟས་པ་ན་ད་ཧ་ལམ་ད་ཞེ་པོ་ཅིག་མ་འགྲིག་པ་ད་ཕལ་ཆེར་བུད་པ་ནང་བཞིན། ད་ལྟ་འདི་གསུང་དུས་ཙམ་པ་མེག་སི་ཀོ་ནང་ལོགས་ལ་ད་མེག་སི་ཀོ་ཚོས་འདི་དོ་སྣང་ཞེ་པོ་ཅིག་བྱས་ནས་ད་ལོ་རྒྱུས་དེ་འདྲ་ཡོད་ཀྱི་རེད་པ། དེ་དུས་ཙམ་མེག་སི་ཀོ་ནང་ལ་ཅིག་གི་མིས་བཟོས་པའི་ས་ཡོམ་བྱུང་བ་ཟེར་དུས། ཨོ་ད་འདི་ཐོག་མར་བལྟས་པ་ན་ད་ཆོབ་འདྲ་མེད་འགྲོ་བསམ་པ་རེད། རྗེས་ལ་ལྟ་དུས་དངོས་འབྲེལ་རང་རེད་ཤག་ད་འདི་ཉིན་མོ་ལྟད་མོ་ལྟ་བའི་སྐབས་ལ་མེག་སི་ཀོ་རྐང་རྩེད་སྤོ་ལོ་དར་ས་ཞེ་པོ་རེད། མི་ཚོས་ལས་ཀ་མཚམས་བཞག་བྱས་བྱས་ད་མི་དཔེ་ས་ཡ་མང་པོ་ད་ག་ས་ག་ལ་ཊི་ཝི་ཆེན་པོ་འདི་འདྲ་ག་ལ་འཛོམས་བྱས། ཨེ་ནི་ཐོབ་པའི་སྐབས་ལ་ཡ་སྒོར་བླུགས་པའི་སྐབས་དེ་ད་མི་ཚོས་ལྟོ་ཆོ་རྒྱབ་འཕག་འཚག་རྒྱབ་སྐད་རྒྱབ་བྱེད་དུས་ད་འདི་ག་གི་ཅིག་ད་གར་ཞུ་རེད། ཅིག་བང་སྒྲ་འདྲ་བོ་དེ་འདི་གི་ཅིག་མི་ཡིས་བཟོས་པའི་ས་ཡོམ་གུས་ཚད་གཉིས་བྱས་པ་འདི་འདྲས་ཐེབས་བཞག་བྱས་ད་འདི་ཚགས་པར་ཚང་མ་ནང་ཐོན་ཡོང་འདུག་དེ་ནས་ཕར་བརྩིས་དུས་ཁོ་ད་སྤྱི་ཟླ་7་པའི་ཚེས་པ་27་བར་དུ། འགྲན་བསྡུར་དེ་ཡོད་རེད། ད་ད་ལྟ་བར་དུ་ཚོད་དཔག་བྱས་འདི་ཚོའི་ནང་ལོགས་ནས་ཅིག་དེ་སྔ་ཚོད་དཔག་ཅི་ཡང་མ་བྱས་པའི་གནས་ཚུལ་འདི་ད་ལྟ་གསུངས་པ་ནང་བཞིན་རེད། ཁ་ཤས་བྱུང་ཡོད་རེད། ད་ད་ལོ་ཚོད་དཔག་བྱེད་དུས་ཙམ་པ་རུ་ཁག་འདི་ལ་ཡ་ཐོབ་ཡ་རེ་བ་ཆེ་ཤོས་ཡོད་རེད་ཟེར་ཚོ་ད་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། དེ་འདྲ་སྔོན་འགྲོའི་གི་འགྲན་བསྡུར་འདྲ་པོ་ཆགས་ཀྱི་ཡོད་རེད་པ། ད་དེ་ཐེངས་གཅིག་ཤོར་བ་ཡིན་ནའི། འགྲེལ་བཤད་ཞིག་ད་ག་འདྲས་འདུག་གོ་རེད་ལགས། དེའི་ནང་ལ་ཡ་རྩ་བའི་རྐང་རྩེད་སྤོ་ལོ་རུ་ཁག་ཁྱོན་32་ཡོད་རེད། 32་དེ་སྡེ་ཚན་བརྒྱད་ལ་བགོ་བཤའ་བརྒྱབ་ཡོད་རེད། སྡེ་ཚན་བརྒྱད་དེ་ནང་ལ་རུ་ཁག་བཞི་བཞི་ཡོད་རེད། བྱས་ཙང་སྔོན་འགྲོའི་འགྲན་བསྡུར་སྐབས་ལ་སྡེ་ཚན་རུ་ཁག་བཞི་དེ་ཕན་ཚུན་ནང་ཁུལ་སྐོར་ར་བརྒྱབ་བྱས་བཏང་དགོས་རེད། བྱས་ཙང་འཇར་མན་ཐེངས་གཅིག་ཤོར་བ་ཡིན་ནའི་སྣང་དག་ཡོད་མ་རེད། ག་དེ་དེའི་ནང་ལ་ཡ་ཡག་ག་གཉིས་དང་སྡུག་ག་གཉིས་བསྒྲིགས་བཞག་པ་རེད། ག་དུས་ནས་དེ་ཡིན་དུས་དེ་དུས་རྒྱུན་ཚོད་དཔག་བྱས་བསྡད་དེ་ད་འཇར་མན་ཨར་ཇེན་ཊི་ན་ལྷག་པར་དུ་ཧྥ་རན་སི་ཞེ་དྲག་ཡག་པོ་རེད་ད་ལོ། བྷ་ར་ཟིལ་དེ་ཚོ་ཡིན་པ་ན་བང་རིམ་དང་པོའི་ནང་ལ་ཕལ་ཆེར་མ་ཁོང་ཚོ་བུད་འགྲོ་ཡ་ཁག་པོ་རེད། ད་ཅིག་གི་ཡོངས་ཁྱབ་ཀྱི་ཐོག་ནས་རུ་ཁག་འདི་ད་ལོ་ཐོབ་མཁན་ནང་སླེབས་རེད་ཟེར་དེ་འདྲ་གཅིག་གཉིས་དེ་འདྲ་མིང་བཏོན་ཡ་སུས་བཏོན་གོ། ད་ཅིག་ཚོད་དཔག་བྱེད་མཁན་ག་འདྲ་ཞིག་འདུག་ད་ཚོད་དཔག་བྱེད་མཁན་མང་པོ་ཅིག་གིས་བྷ་ར་ཟིལ་བརྩི་གོ་རེད། ད་ཡིན་ནའི་ཁ་སང་བྷ་ར་ཟིལ་གྱི་ཡོད་ནའི་མེད་ནའི་ནེ་མར་འདི་རྨས་སོང་། རྨས། ད་ཡིན་ནའི་ཁོང་ཚོའི་ནང་ལ་ད་ལོ་ཡག་པོ་ཞེ་པོ་འདུག་ཀོ་ཊི་ནོ་ཟེར་སྔས་མ་2014་ལོ་ལ་ཡ་མེད་པའི་རྐང་རྩེད་སྤོ་ལོ་ད་ལོའི་འདི་ནང་ལ་རྩེད་མཁན་གསར་པ་བརྒྱད་ཡོད་རེད། གསར་པ་བརྒྱད་དེ་ཞེ་དྲག་ཡག་པོ་བྱས། དུས་རྒྱུན་དུ་ཡུ་རོབ་ཀྱི་ཆེད་ལས་རྐང་རྩེད་སྤོ་ལོ་རྩེད་འགྲན་རུ་ཁག་རྩེ་གྲས་དེ་འདྲའི་ནང་ལ་ཡ་ཨེ་ནི་རྩེ་ཕུད་ཀྱི་རྩེད་མཁན་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་མང་པོ་ཅིག་གིས་བྷ་ར་ཟིལ་དེ་རྩིས་རྒྱག་གི་འདུག་ད་དེ་ནས་ཨིན་ཇིའི་སྐད་ལ་ནི་ཌརྐ་ཧོར་སི་ཟེར་གི་རེད་པ། ཁ་ཤས་ཀྱིས་ཅིག་ཡག་པོ་ཡོད་པ་ཅིག་ལ་ཐེ་ཚོམ་ཟ། ཡང་ཐོབ་ན་ཞེ་པོ་ཐོབ་ཀྱི་རེད། ཤོར་ན་ཞེ་པོ་ཤོར་གྱི་རེད་ཟེར། འདི་ཨར་ཇེན་ཊི་ན་ཆགས་བསྡད་འདུག་ཨ་ལེ། དོན་རྣམ་རྒྱལ་ལགས་ཐུགས་རྗེ་ཆེ། ཡང་གཟའ་འཁོར་གཅིག་གི་ནང་ལོགས་ལ་ཡང་སྙིང་བསྡུས་ཅིག་ང་ཚོ་བཀའ་མོལ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། གཟའ་འཁོར་འདིའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་གི་རེད། ཡང་གོང་ས་མཆོག་ནས་ང་ཚོས་འཛམ་གླིང་གི་ཆོས་བརྒྱུད་ཚང་མ་ལ་བརྩི་བཀུར་བྱེད་དགོས་ཀྱང་། དེང་སང་སྤྱི་ཚོགས་གསར་བ་གི་ནང་དོགས་པ་མང་པོ་ཟིག་བསླངས་ཡོང་དུས། དེའི་ལན་དེ་ང་ཚོ་བོད་པས་བདག་པོ་བརྒྱབ་པ་གི་གཞུང་དེ་ཚོ་ལས་རྙེད་གི་ཡོད་པ་གི་སྐོར་ཡང་བཀའ་སློབ་འདི་འདྲ་ཟིག་གནང་སོང་། ནང་པ་སངས་རྒྱས་པའི་ཆོས་ཟེར་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གལ་ཆེ་ཞིག་ཆགས་བསྡད་ཡོད་རེད། ད་བར་སྐབས་ཅིག་མཁས་དབང་དང་ཨེ་ནི་ཅིག་ཚན་རིག་པ་དེ་འདྲ་གི་ནང་ལོགས་ནས་བོད་ཀྱི་ད་ནང་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དངོས་གནས་ཅིག་དཔེ་ཚན་རིག་དང་མཐུན་པ་ཅིག་དེ་འདྲའི་གི་ད་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་སྔ་ཡིན་ན། ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་ན་ཧ་ལམ་པའི་སངས་རྒྱས་པའི་ཆོས་རྣལ་མ་ཡིན་མིན་ཐེ་ཚོམ་བཟོ་བྱས་བསྡད་བསྡད་ཀྱི་ཡོད་རེད། ད་བར་སྐབས་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་རིག་པ་དང་ལྡན་པ། དངོས་གནས་ཅིག་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གི་ད་ཆོས་ལུགས་ཅིག་ཡིན་པ་ད་འཛམ་བུ་གླིང་འདི་སྒང་ལ་ངོས་འཛིན་ད་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དང་ཅིག་ཨེ་ནི་ཚད་མ་རིག་པ་དེ་ཚོའི་ཐོག་ལ་ཡ་ཅིག་དོ་སྣང་གསར་པ་བྱེད་དེ་ཡ་དོ་སྣང་བྱས་ཡོང་དུས་ཙང་ནས་སློབ་སྦྱོང་ཕ་གི་བྱེད་ཡག་གི་འདུན་པ་རུ་སྐྱེས་ཡོང་དུས་སློབ་སྦྱོང་བྱེད་སའི་གཞུང་ང་ཚོ་བོད་པས་ཨ་འདྲ་བོ་དུ་བདག་པོ་རྒྱབ་བཞག་པའི་གཞུང་འདི་ཡིན་དེ་ལས་ལྷག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས། དེ་སྔ་ང་ཚོ་རྒྱ་གར་ལ་སླེབས་དུས་ཙ་ནས་ད་སོ་སོའི་ཆོས་དང་རིག་གཞུང་དེ་ཨེ་ནི་གཅིག་གི་བདག་པོ་རྒྱབ་ཡག་གཅིག་གི་གཙོ་བོ་བསམ་བློ་འདི་བཏང་བྱས་རེད། དེ་ནས་བར་སྐབས་70འི་ནང་དུ་བ་དང་80འི་ནང་དུ་བ་ནས་ཨེ་ནི་གཞི་ནས་འདུག་འཛམ་བུ་གླིང་ཕྱི་ལོགས་ལ་ང་ཚོ་འབྲེལ་བ་རུ་རྒྱ་ཆེན་པོ་འདུག་ཆགས་ཡོང་དུས་ད་ང་ཚོས་ཨ་ད་བདག་པོ་རྒྱབ་བཞག་པ་འདི་ཡིན་འདི་གི་ད་སོ་སོ་བདག་པོ་རྒྱབ་བཞག་པ་གཅིག་པོ་མ་ཡིན་པ་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དེ་འདྲའི་ཅིག་གི་ད་གོ་སྐབས་ཅིག་དང་དེ་འདྲའི་ཅིག་གི་དུས་ཚོད་ལ་སླེབས་བསྡད་འདུག་བ། ཡང་གོང་ས་མཆོག་ནས་ང་ཚོས་འཛམ་གླིང་གི་ཆོས་བརྒྱུད་ཚང་མ་ལ་བརྩི་བཀུར་བྱེད་དགོས་ཀྱང་། དེང་སང་སྤྱི་ཚོགས་གསར་བ་གི་ནང་དོགས་པ་མང་པོ་ཟིག་བསླངས་ཡོང་དུས། དེའི་ལན་དེ་ང་ཚོ་བོད་པས་བདག་པོ་བརྒྱབ་པ་གི་གཞུང་ལུགས་དེ་ཚོ་གི་ནང་ནས་རྙེད་གི་ཡོད་པ་གི་སྐོར་རེ་བཀའ་སློབ་འདི་འདྲ་ཟིག་གནང་སོང་། འཛམ་བུ་གླིང་འདིའི་སྒང་གི་ད་ཆོས་བརྒྱུད་མི་འདྲ་མི་འདྲ་ཡོད་རེད། མི་ཆོས་བརྒྱུད་ཚང་མ་ལོག་ལ་མི་བྱམས་བརྩེ་གསུང་མཁན་གྱི་ཆོས་བརྒྱུད་ཞིག་ད་རེད། མི་ཆོས་བརྒྱུད་ཚང་མ་ལོག་ལ་ང་ཚོ་བརྩི་བཀུར་བྱེད་དགོས་རེད། ད་ངས་ནམ་རྒྱུན་ཅིག་ཨེ་ནི་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་ནང་པའི་ཆོས་ཡག་ཤོས་རེད་ཟེར་ངས་ཟེར་དགོས་མེད། ཡག་ཉེས་ཟེར་ཡ་དེ་གང་ཟག་རེ་རེའི་ཁམས་དང་མོས་པ་དང་འཚམས་པ་ཅིག་དང་ཕ་གིའི་ཕན་ཐོགས་ཡོད་བསྡད་པ་བྱུང་ན་ད་དེ་གང་ཟག་དེ་ལ་ཆོས་འདི་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་བཤད་ཐུབ་ཡག་ཁག་པོ་རེད། རེད་དེ་ཡིན་ནའི་ཅིག་རྒྱུ་མཚན་མེད་པའི་ཅིག་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་ཡག་གི་ཨེ་ནི་འདོད་པ་མ་ཚིམ་པ་བྱས་བྱས་ཅིག་དོགས་པ་མང་པོ་ཡར་བསླངས་བྱས་དྲི་བ་མང་པོ་འདུག་སེ་སླེབས་བསྡད་མཁན་གྱི་ད་སྤྱི་ཚོགས་གསར་པའི་ནང་ལ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གི་འོ་ད་དོགས་པ་ཡང་མང་པོ་བསླངས་ཡོང་དུས་ལན་འདི་འོ་ད་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པའི་ད་གཞུང་འདི་དེའི་ཐོག་ནས་ཡོང་གི་ཡོད་བསྡད་པ་འདི་གསལ་པོ་ཞིག་རེད་ཤག་རྣམ་པ་ཚོས་ང་ཚོའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བུད་མེད་ཀྱི་ལེ་ཚན་ནང་ཉེ་ཆར་ཨ་རིའི་ཧར་ཝརཌ་སློབ་གྲྭ་ཆེན་མོ་ནས་ཁྲིམས་ལུགས་ཐོག་ཞིབ་འཇུག་སློབ་གཉེར་མཐར་སོན་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱི་མི་ཚེ་དང་འབྲེལ་བའི་སྐོར་རྡོ་རྗེ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་ལོ་ན་30ཡིན་པའི་འཕྲིན་ལས་ཆོས་སྐྱིད་ལགས་ནི། རྒྱ་གར་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་པའི་བུད་མེད་དཀྱུས་མ་ཞིག་ཡིན་པ་དང་། ཉེ་ཆར་ཕྱི་ཟླ་5པའི་མཇུག་ཏུ་འཛམ་གླིང་སྟེང་སྙན་གྲགས་ཆེ་བའི་ཨ་མེ་རི་ཀའི་ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་ཁྲིམས་ལུགས་ཀྱི་བསླབ་གཞིའི་ཐོག་མ་སི་ཊར་རམ་ཞིབ་འཇུག་སློབ་གཉེར་མཐར་ཕྱིན་ཡོད་པ་རེད། འཕྲིན་ལས་ཆོས་སྐྱིད། Joshua Luke Cornthwaite། ཉིན་ཤས་སྔོན་འཕྲིན་ལས་ཆོས་སྐྱིད་ལགས་འདི་ག་ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཚོགས་འདུ་ཞིག་གི་ཐོག་ཞུགས་ཆེད་ཕེབས་པའི་དུས་དང་བསྟུན་ནས། ཁོ་མོའི་ལམ་ལྷོང་ལྡན་པའི་མི་ཚེའི་བཞུད་ལམ་དང་འབྲེལ་བའི་སྐོར་བཅར་འདྲི་བྱས་ཡོད། ཡིན་ན་ཁོང་ཚོ་ཧར་ཝར་ལོ་སི་ཀུལ་ལ་ད་ཚུད་ཡ་ལ་སྙན་ཞུ་རྒྱག་དུས་སྒང་ལ་ཁོང་ཚོ་སློབ་སྦྱོང་ཡག་ལོས་ཅིག་ལྟ་གི་འདུག་འདི་མ་ཡིན་པ་ཨ་ནི་སྤྱི་ཚོགས་ནང་ལ་ད་ཞབས་ཕྱི་ཞུ་ཡ་དང་ད་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་སུ་འདུག་མ་འོངས་པ་ལ་ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་འདུག་མི་འདུག་འདི་ཚོ་གཉིས་ཆ་གཟིགས་ཀྱི་འདུག་ འཕྲིན་ལས་ཆོས་སྐྱིད་ལགས་ཀྱི་འཛིན་གྲྭ་དེའི་ནང་འཛམ་གླིང་རྒྱལ་ཁབ་68ནས་འབྱོར་བའི་སློབ་མ་160ཙམ་ཡོད་པ་དང་། ཁོ་མོ་ནི་བོད་པའི་སློབ་མ་གཅིག་པུ་དེ་རེད། ཧར་ཝར་ཌི་སློབ་གྲྭ་ཆེན་མོ་ནི་ཨ་རིའི་ཤར་ཕྱོགས་མ་སི་ཆུ་སི་ཊི་མངའ་སྡེའི་བོ་སི་ཊོན་གྲོང་ཁྱེར་ནང་ཡོད་ཅིང་། སློབ་ཆེན་དེའི་དངོས་གཞིའི་སློབ་མའི་ཁྲོད་དུ་བོད་མི་རེ་ཟུང་ལས་མེད་པ་རེད། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁྲིམས་ལུགས་དང་ཨ་མི་རི་ཀའི་ཁྲིམས། སྐྱབས་བཅོལ་བའི་ཁྲིམས་བཅས་ཀྱི་ཐོག་སློབ་གཉེར་བྱས་ཏེ། ད་ལྟ་LLM་ཞེས་པའི་ཁྲིམས་ལུགས་ཞིབ་འཇུག་སློབ་གཉེར་བའི་ལག་ཁྱེར་བླངས་ཡོད་ཅིང་། ཁོ་མོས་ད་བར་འབད་བརྩོན་སྒོས་བླངས་པའི་བསླབ་འབྲས་བེད་སྤྱད་ནས། འབྱུང་འགྱུར་བོད་དོན་དང་བོད་མིའི་ཆེད་དུ་ཞབས་འདེགས་ཞུ་འདོད་ཡོད་ཅེས་གསུངས་སོང་། སློབ་སྦྱོང་འདི་སྦྱངས་ནས་མ་འོངས་པ་ལ་བོད་དོན་དང་བོད་མི་ཚོ་ལ་ནི་ཞབས་ཕྱི་ཞུ་བ་གི་གོ་སྐབས་རག་ན། ཨ་ནི་ངེད་ཀྱི་ང་རང་གི་ད་སྦྱང་ཡ་འདི་གོ་ཆོད་པ་འདྲ་བོ་ཅིག་མཐོང་གི་འདུག་འདི་ཡོང་དུས་ག་ལ་སློབ་སྦྱོང་སྦྱང་གི་སྦྱང་གི་ལས་ངེད་ཀྱི་བོད་དོན་ལ་འབྲེལ་བའི་ཨ་ནི་ལས་འགུལ་ཁ་ཤས་ཅིག་སྤེལ་ཡིན། འདི་གིས་ཨ་ནི་ང་རང་དེ་སེམས་ཤུགས་མང་ང་སྐྱེས་ནས་སློབ་སྦྱོང་མང་ང་སྦྱང་ཡ་དང་ཡག་ག་སྦྱང་ཡ་གི་འབད་བརྩོན་བྱས་ཡིན་རོ། ཨ་ནི་ འཕྲིན་ལས་ཆོས་སྐྱིད་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་མིའི་གཞིས་ཆགས་ཀྱི་བདེ་སྐྱིད་སླར་གསོ་ནས་སྐྱེས་ཤིང་། ཆུང་དུས་ནས་རྒྱ་གར་སྤྱི་ཚོགས་ཁྲོད་འཚར་ལོངས་བྱུང་བ་དང་། རིམ་བཞིན་རྒྱ་གར་གྱི་སློབ་གྲྭ་ཆེ་འབྲིང་ཁག་ཏུ་རྒྱ་གར་གྱི་སྐད་དང་དབྱིན་སྐད་བཅས་ཀྱི་ཐོག་ནས་བསླབ་བྱ་ཁག་སློབ་གཉེར་བྱས་མཐར། National Law School་ཞེས་པའི་རྒྱ་གར་རྒྱལ་ཡོངས་ཁྲིམས་ལུགས་སློབ་གྲྭ་དེར་ཚུད་ཡོད་ཀྱང་། དེ་དུས་སློབ་ཡོན་སྤྲོད་རྒྱུའི་ཆ་རྐྱེན་མེད་པའི་དབང་གིས་འགྲོ་ཐུབ་མི་འདུག་ཡིན་ནའང་ཕྱིས་སུ་སློབ་གྲྭ་དེར་སློབ་གཉེར་གྱི་གོ་སྐབས་ཐོབ་ནས། ཁྲིམས་ལུགས་ཐོག་ཞིབ་འཇུག་སློབ་གཉེར་བའི་ལག་ཁྱེར་ཐོབ་ཡོད་པ་མ་ཟད། ཁོ་མོས་ཐོག་མཐའ་བར་གསུམ་དུ་བསླབ་འབྲས་ལེགས་པོ་བླངས་ཡོད་སྟབས། གཟེངས་རྟགས་ཀྱང་རབ་དང་རིམ་པ་ཐོབ་ཡོད་འདུག་ཡུ་ནི་ཝར་སི་ཊི་དེ་ནང་ལ་ཕྲུ་གུ་300ལྷག་ཙམ་ཡོད་རེད། ཨ་ནི་300ནང་ནས་ཨ་ནི་ང་ཨང་ཀི་དང་པོ་འདྲ་བོ་ཅིག་ཀྱང་གསེར་གྱི་རྟགས་མ་གཉིས་གསུམ་ཙམ་རག་མྱོང་ཡོད། ཨ་ནི་དེའི་གཞུག་ལ་ཨ་ནི་ང་མ་སི་ཊར་LLM་དེ་ནེ་ཤ་ནལ་ལོ་སི་ཀུལ་ལ་བྱས་ཡིན་རོ། དེ་ནས་ཨ་ནི་ང་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་སྐད་དང་དབྱིན་སྐད། ཧིན་དི། ཀར་ནཱ་ཊ། ཏུ་ལུ་བཅས་སྐད་རིགས་ལྔ་བཤད་ཐུབ་པ་དང་། དུས་རྒྱུན་བོད་དོན་ལས་འགུལ་རིགས་ནང་ཞུགས་པར་བརྟེན། བོད་དོན་དང་བོད་མིར་གོ་ཆོད་པའི་མི་ཞིག་བྱ་རྒྱུའི་སེམས་ཤུགས་ཆེས་ཆེར་སྐྱེས་པའི་ལྷན་དུ། སློབ་སྦྱོང་ཐོག་འབད་བརྩོན་བྱ་རྒྱུར་བློ་སྟོབས་འཕེལ་ཐུབ་ཡོད་འདུག་ལ། ཁོ་མོས་ཆུང་དུས་ནས་ཁྲིམས་རྩོད་པ་ཞིག་བྱེད་འདོད་ཀྱི་རྨི་ལམ་དང་བཅས། ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་སློབ་གཉེར་གྱི་གོ་སྐབས་ཐོབ་རྒྱུའི་དམིགས་འབེན་ཐོག་འབད་བརྩོན་བྱས་མཐར། རྨི་ལམ་མངོན་འགྱུར་བྱུང་བ་ཞིག་རེད། ངས་ནི་ང་རང་གིས་ད་གཙོ་བོ་དམིགས་ཡུལ་ཆེན་པོ་ཟིན་མིན། དམིགས་ཡུལ་ཆེན་པོ་ཟིན་དུས་ང་ལ་ངའི་རོགས་པ་དེ་ཚོ་གིས་ད་འདི་ད་ཁྱེད་རང་ཡོང་གི་མ་རེད་འདྲ་བོ་ཁ་ཤས་ཅིག་གསུང་མཁན་ཡོད། ཁ་ཤས་ཅིག་གིས་ཁྱེད་རང་ཡོང་གི་རེད་འཇོན་གི་རེད་ལབ་ནི་ཡང་ཨེན་ཁོ་རེཇ་བྱེད་མཁན་མང་པོ་ཡོད། འདི་ཡོང་དུས་ང་ལ་དམིགས་ཡུལ་ཆེན་པོ་གང་ཆེན་པོ་ཟིན། ཨ་ནི་མ་འོངས་པ་ལ་ག་འདྲས་བྱུང་མ་བྱུང་འདི་ད་སོ་སོ་གིས་འབད་བརྩོན་བྱེད་ཡ་རེད། འཕྲིན་ལས་ཆོས་སྐྱིད་ལགས་ཀྱི་ཨ་ཕ་ལགས་ཀྱིས་གཞོན་དུས་སུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་སྲུང་བ་གནང་མྱོང་ཡོད་འདུག་ལ། ཁོ་མོ་ཆུང་བའི་དུས་སུ་ཨ་ཕ་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་སྒྱུར་བ་ཞིག་བྱ་ཐུབ་པའི་རེ་འདུན་བཅངས་ཡོད་པ་དེའང་སྟོང་ཟད་དུ་བཏང་མེད་པར། ལོ་ཤས་སྔོན་ཁོ་མོས་ཀར་ནཱ་ཊ་གི་སྐད་ནང་གོང་ས་མཆོག་གི་གསུང་སྒྱུར་བྱས་ཡོད་པ་རེད། ཡིན་ནའང་ཡིད་སྐྱོ་དགོས་པ་ཞིག་ནི། ཁོ་མོའི་ཨ་ཕ་ལགས་2008ལོར་གྲོངས་ཡོད་སྟབས། ཁོ་མོས་ད་བར་གཡུར་དུ་ཟ་བའི་གྲུབ་འབྲས་བླངས་པ་འདི་དག་ཨ་ཕ་ལགས་ལ་དངོས་སུ་ཞུ་ས་མེད་པར་གྱུར་བ་ནི་ཁོ་མོའི་བློ་ཕམ་ཆེ་ཤོས་དེ་ཡིན་པའང་འགྲེལ་བརྗོད་བྱས་བྱུང་། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ། ཐེངས་འདིའི་བུད་མེད་ཀྱི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།